ཆ་ཁྱབ་མ་ཡིན་པ་ཞིག་ཁྱོད་དེ་ལ་བསྟུན་ནས་བཞག་ཤར། ཡུལ་དེར་སུ། དེ་ལ་བསྟུན་ནས་བཞག་ཤར། དེ་ལ་བསྟུན་ནས་བཞག་ཤར། འོ་དེར། ད་དེ་དེ་ལ་བསྟུན་ནས། དེ་ནི་ད་ཡོད་ད་ཡོད། དཔེ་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 ཡོད་མ་རེད། དཔེ་དཔེ་དཔེ་དཔེ། ཡང་ན་ཆ་མེད་ཀྱི་ཚུལ་དུ་ཆོས་ཅན་ཡོད། ཡང་ན་ཆ་མེད་ཀྱི་ཚུལ་དུ་ཆོས་ཅན། ཡ་ཁྱོད་ཀྱི་བློ་ཡི་ཡ། ཆ་ཡི་ངོ་བོ་ཆོས་ཅན་ཡོད་པའི་ཕྱིར། འོ་དེ་འདྲ་གི་ཡ་ཚུལ་དུ་ཆོས་ཅན། དེ་འདྲ་གི་ཚུལ་དུ་མེད། ཆ་མེད་དུ་མ་ད་ལྟ་དཔེར་ན། བུམ་པར་བུམ་པ་གང་ཡོད་དུ་ཆུད་མྱོང་། ཨོ། ད་དེ་ཕ་ད་ཆུ། ཨོ། ཚོགས་ཀྱི་ཆ་གཞན་མི་ནུས་པ། ང་དེ་ཐ་སྙད་ལ་འོ་དེ་གང་ཟག་དེ་བས་ཚོགས་ཀྱི་ཆ་གཞན་མི་ནུས་པས། ད་ཡ་ལགས་སོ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 ། དེ་འདྲ་གི་ཡ་ཚོགས་ཀྱི་ཆོས་ཅན་གྱི་རིགས་པས་གཞལ་དུ་མེད་པས། ཚུལ་དུ་ཆོས་ཅན། ཡ་ཚོགས་ཀྱི་ཆོས་ཅན་གྱི་རིགས་པས་གཞལ་དུ་མེད་པའི་ཚུལ་དུ་ཆོས་ཅན། དེ་འདྲ་ཚོགས་ཀྱི་ཆོས་ཅན་གྱི་རིགས་པས་གཞལ་དུ་མེད་པའི་ཚུལ་དུ་ཆོས་ཅན། འོ་ཡ། གཞལ་དུ་མེད་པའི་དེ་འདྲ་ཚུལ་དུ་ཆོས་ཅན། ཡ། ཁྱོད་ཀྱི་ཆ་ཡོད་པ་དེ། ཚོགས་ཀྱི་ཆོས་ཅན་གྱི་རིགས་པས་གཞལ། ཁྱོད་ཀྱི་ཤ་ཡི་ཆ་ཡོད་པ་དེ་ཚོགས་ཀྱི་ཆོས་ཅན་གྱི་རིགས་པས་མི་རྟོགས་སོ། ཡ། ཁྱོད་ཀྱི་ཤ་ཡི་ཆ་ཡོད་པ་དེ་ཉོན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 ། འདི་གང་ལྟར་ཤོད་དེ་བདག་གི་ངོས་ནས་ལྟར་ཤོད་རེད་པ། ཨོ་ཡ། བདག་གི་ངོས་ན་རང་གི་ཤོད་པའི་ཆ་ཞིག་མ་གཏོགས་ཡོད་མ་རེད། ང་ཚོ་ལ་བདག་གི་ངོས་ནས་བྱ་བ་རིགས་པ་དེ་མི་རྟོགས་ཟེར་རྒྱུ། ད་དེ་འདྲ་གི་ཡ་ཚུལ་དུ་ཆོས་ཅན། ཁྱོད་དེ་ནི་མ་རྟོགས་པ་དེ་བཞིན་དུ་བུམ་པ་དེ་ནི་མི་རྟོགས་པ། ཤེས་པ་ཁ་ཏུ་ཡ་སོ། ཁྱོད་དེ་ནི་མ་རྟོགས་པ་དེ་བཞིན་དུ་བུམ་པ་དེ་ནི་མི་རྟོགས་པ། ཤེས་པ་ཁ། ཁྱོད་དེ་མེད་དེ། ཉན་ཐོས་འཕགས་པས་ཀྱང་རྟོགས་ཡོད་མ་རེད། ཉན་ཐོས་འཕགས་པས་ཡོད་མ་དེ་ནི་རྟོགས་དུ་ཡོད་རེད། ཁྱོད་དེ་ནི་མ་རྟོགས་པ་དེ་བཞིན་དུ་བུམ་པ་དེ་ནི་མི་རྟོགས་པ་ཡིན་པར་ཐལ། བུམ་པ་རགས་པ་དེ་ནི་རྟོགས་ན། ཡ་བུམ་པ་རྟོགས་པ་ཁོ། རྟགས་མི་འགྲུབ། བུམ་པ་རགས་པ་དེ་ནི་རྟོགས་ན་བུམ་པ་རྟོགས་པ་ཁོ། ཆོས་ཅན། ད་ཡིན་ན་ད་ད་ཁྱེད་རང་གི་ཉོ། ད་ཁྱེད་རང་གི་དེ་གོ་ད་ག་ད་པ་ལ། གོ་ད་གི་ད་ནི་རྟོགས་པ་ཁོ། ཆོས་ཅན། ཁྱོད་དེ་ཁྱོད་དེ་ཁྱོད་དེ་ཡོང་། ཡ་རྒྱལ་སྲས་སེམས་དཔའ་དགོངས་པའི་དགོངས་པ། ཡིན་པར་ཐལ། འོ་ཡ། ད་ཁྱེད་རང་གི་བདག་གི་རྟོགས་པ་ལ། ཡ་ཁ་དེ་ཚོ་ནི་གོ་ད་གི་ད་ནི་རྟོགས་པ་ཁོ་ཆོས་དེ་ཁྱོད་དེ་ཁྱོད་དེ་ཡོང་། ཡ་རྒྱལ་སྲས་སེམས་དཔའ་དགོངས་པའི་དགོངས་པ། ཡིན་པ་དང་དེ་ཉིད་ཀྱི་མཛད་པའི་མདོ་སྡེ་རྒྱན་ནི། བདག་ལྟ་བ་བདག་ཉིད་བདག་སེམས་ངེས་པ་མེད་པའི་མཚན་ཉིད་མི་འདྲ་ཕྱིར། ཞེས་པའི་ཐད་དུ་ན། ད་ཁྱེད་རང་ཅི་འདི་གི་ཡ་ཚོར་བ་ཀུན་ཏུ་བརྟགས་པ་བདག་གང་འདི། ཡ་ག་རེ་རྫོང་དུ་གོ་ད་གི་བདག་ག་དགོས་པ། ཚོར་བ་ཀུན་ཏུ་བརྟགས་པ་བདག་ག་ན། བདག་གི་བདག་ག་དགོས་ ཡན་ལག་མཐའ་དཔྱོད་པའི་ཡན་ལག་རེད་ཀུ་ཆུ། དགོས་ཐལ། ཁྱེད་དགོས་ཐལ། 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 ལས་ཐེག་གོ་ལས་ཐེག་གོ། ཁྱེད་དགོས་ཐལ། ཡ་ཚོར་བ་ཀུན་ཏུ་བརྟགས་པ། བདག་ཁག་དེ་ཁྱེད་རང་གི་ཀུན་ཏུ་བརྟགས་པའི་བདག་ཁག་གི་རེད། མ་རེད། ཚོར་བ་ཀུན་ཏུ་བརྟགས་པའི་ བདག་ཁག་པར་འཇོག་གི་མ་རེད། ཁྱོད་ཚོ་འགྱུར་བ་དང་ཁྱོད་འགྱུར་བ་དེའོ། བདག་ཁག་པོ་ཁྱེད་རང་གི་བདག་ཁག་པོ་ཞིག་ཁྱབ་ལོག་འགྲོ། འགྱུར་བ་དང་དེ་དང་འགྱུར་བ་དེའོ། བླ་མ་མ་ཧོ་དུམ་པ། ཡིན་པར་ཐལ། མདོ་སྡེ་རྒྱན་གྱི་འགྱུར་བ་ཐེ་ཚོམ་བདུད་རྩི་དགའ་སྟོན་ལས། འདི་ཚོར་བ་ཀུན་ཏུ་བརྟགས་པ་བདག་ག་པ་སྟེ། ང་འདི་ལ་རྒྱུ་གཞན་ཡང་ཁེགས་ཀྱི། འདིར་ཡ་ཚོར་བ་ཁྱོད་ཀྱི་གཞན་གཅིག་རེད་ཀུ་ཆུ་ད་ཚོར་བ་བདག་ག་པས་ང་འདི་ལ་རྒྱུ་གཞན་ཡང་། ད་རེད་བུ་མོ་ང་བསྟན་ནི། འོ་ལེ། བུ་མོ་ང་བསྟན་ནི། མ་རེད་མ་རེད་མ་རེད། དེ་ནི་ག་རེ། གང་རེད་དེ། བདག་ལྟ་བ་བདག་ཉིད་བདག་སེམས་ངེས་པ་མེད་པའི་མཚན་ཉིད་མི་འདྲ་ཞེས་པའི་སྐབས། ཁྱོད་ཚོར་བ་ཀུན་ཏུ་བརྟགས་པ། ག་ལེ་ཅི་ཡག་པོ་ཞིག་སོང་ང་ལ། ཚོར་བ་ཀུན་ཏུ་བརྟགས་པ་བདག་དང་ངོ་བོ་བདག་ཉིད་ད་ཆོས་ཅན། འོ་ཡ་ཡོད་རེད་གི། ཡོད་རེད། ཕྱི་རོལ་པའི་བདག་དང་བདག་གཉིས་གཅིག་ཏུ་གྱུར་ཏེ། འོ་ཡ་བདག་ཏུ་གྲུབ་པ་བཀག་འོང་དུས་ཕྱི་རོལ་པའི་བདག་ཁག་ཏུ་རེད། བདག་ཏུ་གྲུབ་པ་ཡང་ཁག་ཏུ་ཡོད་རེད། གོ་སོང་ཨ། ཕྱི་རོལ་པ་ཀུན་ཏུ་བརྟགས་པ་བདག་དང་། འོ་ལེ་བདག་གཉིས་གཅིག་ཏུ་གྱུར་ནས། འོ་ཡ་གྱུར་ནས། བདག་ཏུ་གྲུབ་པ་བཀག་འོང་དུས། འོ་ཡ། ཡིན་ན་ཡང་། དེ་རེད། བྱས་པ་དང་མི་རྟག་པ་གཉིས་ཅན་དུ་ཤེས་ན། བྱས་པ་རྟག་པ་བཀག་ན། མི་རྟག་པ་རྟག་པ་བཀག་གང་ནི་བརྗོད་དུ་མེད་པ་བདག་དང་། བདག་གཉིས་པོ་ཅན་དུ་ཤེས་ནས། བརྗོད་དུ་མེད་པ་བདག་རྟག་པ་བཀག་ན། ཡ་བདག་བཀག་གོ། བརྗོད་དུ་མེད་པ་བདག་དེ་བདག་དང་ཅན་ཉིད་དུ་ཤེས་ནས། ཕུང་པོའི་ཚོགས་པ་དེ། ཡ་དེ་འདྲ་མ་ཁེགས་པ། ཁྱོད་ཚོ་བརྗོད་དུ་མེད་པ་བདག་དང་བདག་ཉིད་དུ་ཅན་དུ་ཤེས་ན། ཡ་ག་རེ་དང་ཕུང་པོའི་ཚོགས་པ་དང་བདག་ཉིད་དུ་ཅན་དུ་ཤེས། ཨ་ཆེ་རེའོ། བརྗོད་དུ་མེད་པ་བདག་དང་བདག་ཉིད་དུ་ཅན་དུ་ཤེས་ན། ཕུང་པོའི་ཚོགས་པ་དང་ཅན་དུ་ཤེས་ན། ཕུང་པོའི་ཚོགས་པ་བདག་ཉིད་ཅན་དུ་ཤེས། མི་ཤེས་པའི་ཕྱིར་ཡ། མ་དགོས་ན་ཕུང་པོའི་ཚོགས་པ་དེ། ཁེགས་དགོས། མ་ཁེགས། དགོས་ཏེ། ཁོའི་ཞེན་ཁོག་ཏུ་ཞེན་པ་ལྟར་དུ་ཞེན་ཚད་ལྟར་དུ་ཁག་ཁུར་ཁྱེར། ཨོ་ལེ་ཁོའི་ཞེན་པའི་ཞེན་ཚད་ལྟར་དུ་ཁག་ཁུར་ཁྱེར། བརྗོད་དུ་མེད་པའི་བདག་ཞེན་པའི་ཕྱིར། ཁོའི་ཞེན་ཚད་ལ་གང་ཡོད་རེད། བརྗོད་དུ་མེད་པའི་བདག་དང་བདག་གཉིས་གཅིག་ཏུ་ཞེན་དུ་ཡོད་དེ་ཞེན་པ་ལྟར་དུ་གཅིག་ཁག་ཁུར་ཁྱེར། ཕུང་པོའི་ཚོགས་པ་ཆོས། ཁྱོད་ཞེན་ཚད་ལ་བརྗོད་དུ་མེད་པའི་བདག་དང་བདག་ཉིད་གཅིག་ཏུ་ཞེན་དུ། ལུས་པ་ཙམ། ཆོས་ཕུང་པོ་ཚོགས་པ་ཆོས་ཅན་ཟེར། བརྗོད་དུ་མེད་པའི་བདག་དང་བདག་ཉིད་གཅིག་ཏུ་ཁེགས་ཏེ་ཁེགས་ཡོད་དུས། ཁྱོད་འཛིན་པ་འཛིན་པ་ཁེགས་དགོས་ཏེ་ཁོས་ཤེས་ཚད་ལ། ཟེར་གྱི། ཁྱོད་བདག་མེད་ཡིན་ན། བརྗོད་དུ་མེད་པའི་བདག་དང་བདག་གཉིས་པོ་གཅིག་ཏུ་ཁེགས་པའི་ཞེན་པ་ཁེགས་ན། ཁྱོད་བདག་ཏུ་གྲུབ་པ་ཁེགས། ཁྱོད་ཆ་མེད་གཉིས་པོ་ཆོས་ཅན། ད་ཁྱོད་རྩ་ཚང་རེད། ཆ་མེད་གཉིས་པོ་ཆོས་ཅན། ཨོ་ཡ་ད་རྩ་ཚང་ཤོར་ལེ་རེད་སྐུ་ཚེ། ད་ཉོན། གང་ཟག་གི་བདག་དང་བདག་ཉིད་གཅིག་ཏུ་ཁེགས་པའི་སྒོ་ནས། བདེན་མེད་དུ་ཁེགས་ན་བདེན་མེད་དུ་ཁེགས་ན། ཡ་ཆ་མེད་གཉིས་པོ་བདེན་མེད་གྲུབ་པ་ཁེགས་དགོས། ད་དགོས་ན། ཡ་ག་རེ་རེད་དོ་ནི་བུམ་པ་དང་བདེན་པར་གྲུབ་པ་དང་བདེན་པར་གྲུབ་པ་གཅིག་ཏུ་ཁེགས་ན། ཡ་དེ་ཁེགས་ན། ཆ་མེད་གཉིས་པོ་ཆོས་བདེན་མེད་ཁེགས་དགོས་ས། དགོས་ས། གང་ཟག་གི་བདག་མེད་དགོས་ས། གང་ཟག་བདག་དགོས་ས། ཕུང་པོ་ཚོགས་པ་དགོས་ས། དགོས་ཏེ་ད་ཅི་སྐུ་ཅི་སྐུ་ཅི། ད་དམ་བཅའ་ཤོར་ཅི་དགོས་ནོ། ད་ལན་རྒྱབ་ད་ལན་རྒྱབ་ད་ལན་རྒྱབ། ད་དམ་བཅའ་ཤོར་དུ་དེ་ཤོར་ལོ། ཡ་ཡ་ད་དགོས་ཏེ། ཕུང་པོ་ཚོགས་པ་ཆོས་ཅན། ཡ། ག་རེ་འདི་ཆོས་དང་བདག་གཉིས་པོ་གཅིག་ཏུ་ཁེགས་ནས། ཕུང་པོ་ཚོགས་པ་མ་ཟད་ཨ་རེ། བུམ་པ་ཆོས་ཅན་ཟེར་ན་ཆོས་མེད་ན་རེད། ཚོགས་པ་ཆོས་ཅན་ཟེར། བརྗོད་མེད་ཀྱི་རྟགས་དང་ཟེར། བརྗོད་མེད་ཀྱི་རྟགས་དང་རྟགས་དེ་གཅིག་ཏུ་ཁེགས་ནས་ཁྱོད་ཀྱི་སྟེང་དུ་བརྗོད་མེད་ཀྱི་རྟགས་ཁེགས་ན་ཁྱོད་བདག་མེད་དུ་གྲུབ་དགོས་ཏེ་ཟེར་བ། བུམ་པ་དང་བདག་གཉིས་གཅིག་ཏུ་ཁེགས་ནས། བུམ་པ་དང་བདག་གཉིས་གཅིག་ཏུ་ཁེགས་ནས་དུས་སུ་ཡོད་མ་རེད་ཁྱོད་ཀྱི། ཆོས་མེད་ཡོད། བུམ་པ་བདག་གཅིག་ཏུ་ཁེགས་རྒྱུ་མེད། བུམ་པ་བདག་གཅིག་ཏུ་ཁེགས་རྒྱུ་མེད། བུམ་པ་བདག་གཅིག་ཏུ་ཡོད་རྒྱུ་མེད། བུམ་པ་ཆོས་ཁྱོད་བདག་ཏུ་གྲུབ་པ་འཛིན་པ་འཛིན་པ་ཡོད། ཁྱོད་འཛིན་པ་རྟོག་པ་ཡོད་བདག་མེད། ཡ་རང་ངོས་འཛིན་པ་རྟོག་པ་ཡོད་དེ། རང་ངོས་འཛིན་པ་རྟོག་པ་ཡོད་དེ་དེ་ལ། ཨ་ཡོ། མེད། རང་ངོས། ད་སྐུ་ཅི། ཡ། ད་ཤོག་ད་ཤོག་ད་བས་ད་ཉོན་ཨ། ཡིན་ན་ཡ་ཇོ་ད་ཉོན་ད་ཉོན་ད་ཉོན་ད་ཁྱོད་རེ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 ད། ཁྱོད་བསམ་མེད་རེད། ད་དེ་ཡིག་ཆ་ཤོར་ཤོར་སོང་། ཨོ་ཡ་ད་ཀོ་དེ་ཡིག་ཆ་ཤོར་སོང་ཤོར་སོང་། ད་དེ་དེ་ཅི་ཤོར་དོ་ཅི་ཤོར་ཡོང་། ཁྱེད་ཡ་ཤོར་འཛོལ་མ་ངེས། དེ་ད་ནི་ཡིག་ཆ་ཤོར་དེ་གང་ལ་ཡ། ཡིག་ཆ་ཤོར་དེ་ཤོར་དེ་ཡ། ད་ཡིན་ན་ཡ་དེ་ཡ། ཡིག་ཆ་ནང་ནས་དེ་བུམ་པ་དང་བུམ་པའི་བདག་གཉིས་ཀ་གཅིག་ཏུ་བྱས་པའི་ཞེན་པ་ཡོད་ཟེར་གྱི་ལོང་གཅིག་སོང་ན་ངས་ཁྱོད་དེ་ལ་བསམ་འཆར་ཚང་མ་ཉོན་དང་། ཡ་ཡ་ཡ། ལགས་སོ་ལགས་སོ། བླ་མ་མ། བརྗོད་མེད་ཀྱི་རྟགས་དང་བུམ་པ་གཉིས་གཅིག་ཏུ་འཛིན་པའི་འཛིན་པ་དེ་ཡོད་ཟེར་གྱི། བླ་མ་མ་གི། རི་བོང་རྭ་འཛིན་རྟོག་པ་ཡོད་པ་གསུངས་ཡོད་ཤག་ཨོ་ཡ། ད་འོ་དེ་མ་རེད་ཟེར་རྒྱུ་དེ་ད་ནས་ད་ནི། འོ་དེ་ཉོ་ཙམ། ད་མ་ནས་སོང་ཡོད་མེད་ཤེས་མ་ད་ཕ་ཞུགས་ཏེ། ད་ག་ལེ་ཡ། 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 ཡིན་ན་ཉོ། ད་ཉོ། ཡ། གང་ཟག་གི་བདག་ཏུ་ཉོ། གང་ཟག་གི་བདག་ཏུ་འོ། ད་ཉོ། ལགས་སོ་ལགས་སོ། ཕུང་པོའི་ཚོགས་པ་དེ། བདག་ཏུ་གཅིག་ཏུ་ཞེན་པའི་ཞེན་པ་ཡོད་ཤག་ཡོད་རེད་ཨ། ཕུང་པོའི་ཚོགས་པ་བདག་ཏུ་གཅིག་ཏུ་ཞེན་པ་དེ་ཞེན་པ་དེ་ཁེགས་ན། ཡ་ག་རེ་རེད་བཙོང་དུས། བདག་ཏུ་འཛིན་པ་འཛིན་པ་དེ་ཡོངས་རྫོགས་པ་ཁེགས་དགོས། མ་ཡིན་ཁེགས། ཕུང་པོའི་ཚོགས་པ་ཆོས་ཅན། ཁྱོད་བདག་ཏུ་འཛིན་པ་འཛིན་པ་ཁེགས། འཛིན་པ་དེ། འོ་ལགས་སོ་ཡ་ཞེན་ཡུལ་དུ་ཁེགས་ན། བདག་ཏུ་འཛིན་པ་ཡོངས་རྫོགས་པ་ཁེགས། དགོས་ཏེ། ཤ། ཡིན་ན་བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་ཏུ་འཛིན་པ་འཛིན་པ་ཁེགས་ན། ཡ་ཆོས་ཐམས་ཅད་ཀྱི་སྟེང་དུ་བདག་ཏུ་འཛིན་པ་འཛིན་པ་ཁེགས་དགོས། ཤ། རྩ་བའི་དམ་བཅའ་ཡིན་པ། རྩ་བའི་དམ་བཅའ་རེད། ཆོས་གང་ཡིན་ན་དེ་ནི་བདག་རྩ་བའི་དམ་བཅའ་རེད་ཀུ་ཆུ། ཤ་ཆ་མེད་གཉིས་ཀྱི་སྟེང་དུ་བདག་ཏུ་འཛིན་པ་འཛིན་པ་ཁེགས། ཡིན་ཤལ། ཤ་ཆོས་གང་ཡིན་ན། དེ་སྟེང་དུ་བདག་ཏུ་འཛིན་པ་འཛིན་པ་ཁེགས། ལྟ་མོ་རེད། ཆོས་ཐམས་ཅད་སྟེང་དུ་སྒོམ་ཕྱིར་ཁྱབ་ལུགས་འགྲོ། ཤ། ཤ། ཡིན་ན། ད་བུམ་པ་གཙང་ཡོད་དུ་ཆོས་ད་ད་དོ་དེ་ལས་བུམ་པ་གཙང་ཡོད་དུ་ཆོས་སོ་སྐྱེ་ཆོས་དེ་རིགས་པ་གཞན་དུ་མེད་པ། ད་རེའུ། དེའི་སྟེང་དུ་བདག་འཛིན་པ་ཁེགས། ཡིན་ཤལ། འགྲོ་བ་ཡིན་པ་ཐག་གིས་ཆོད། ཤ། ཤ། ཡ་ཀ་རེ་དོ་འདི་རང་། ཕུང་པོ་གི་ཚོགས་པ་ཆོས་ཅན། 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 ད་ཅིག་གོ། ཕུང་པོ་གི་ཚོགས་པ་ཆོས་ཅན། ད་ཅིག་གོ། ཕུང་པོ་གི་ཚོགས་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་ཁེགས་ན། ཨོ་ཡ། ཆོས་ཐམས་ཅད་ཀྱི་སྟེང་དུ་བདག་ཁེགས་དགོས་ཏེ། མ་སྟེ། དགོས་ཏེ་ཁྱོད་ཆོས་ཡིན་པའི་ཕྱིར། མ་སྟེ་མ་སྟེ་དེ་ཚོ་ཡིན་མིན། ཕུང་པོའི་ཚོགས་པ་ཆོས་ཅན། ཨོ་ཡ། ཁྱོད་ཀྱི་སྟེང་དུ་བདག་འཛིན་པ་འཛིན་པ་ཁེགས་ན། ཡ་ཆོས་གང་གི་སྟེང་དུ་བདག་ཏུ་མི་འཛིན་པས་ཁྱབ་ཁྱབ། བདག་ཏུ་མི་འཛིན་པས་ཁྱབ། ཤ། ཤ་རེད། བདག་ཏུ་མ་འཛིན་པ་བདག་ཏུ་འཛིན་པ་ཁེགས་མ་ཁྱབ།